ཁྱེད་རང་གིས་དབྱིན་ཇི་སློབ་ཚན་སྦྱང་ཡ་ལ་འབད་བརྩོན་ཞུས། སྦྱང་ཡ་ལ་དཀའ་ངལ་འཕྲད། ཐང་ཆད། ཡིད་ཐང་ཆད། རེ་བ་བརླག་ཀློག་དེབ་ཚང་མ་ཟུར་ལ་གཡུག་བྱས་སྦྱང་ཡ་མཚམས་བཞག་ཡོད་སྲིད་པ་རེད། ཡང་མིན་ན་ནམ་ཡང་ཁྱེད་ཀྱིས་སྦྱང་ཡ་འགོ་བརྩམས་མེད་སྲིད་པ་རེད། གལ་སྲིད་ཁྱེད་རང་ལ་དབྱིན་ཇི་སྦྱང་ཡ་གི་དཀའ་ངལ་ཡོད་པ་ཡིན་ན། དྲ་ཐག་འདིའི་བརྒྱུད་ནས་ཁྱེད་རང་གི་དཀའ་ངལ་དེ་སེལ་ཐུབ། ངའི་དྲ་ཚིགས་འདིའི་བརྒྱུད་ནས་དབྱིན་ཡིག་གི་སློབ་ཚན་བོད་སྐད་ཀྱི་ཐོག་ནས་གང་ལ་གང་འཚམ་ཅིག་སློབ་ཁྲིད་ཞུ་གི་ཡོད། དེ་ཡང་ངས་བདུན་ཕྲག་རེ་རེ་ལ་སློབ་ཚན་རེ་རེ་ཁྲིད་ཐུབ་པ་བྱེད་ཀྱི་ཡོད། དེ་ཡང་དབྱིན་ཡིག་གི་སློབ་ཚན་རྨང་གཞི་ནས་གསལ་བྱེད་ཀྱི་ཡི་གེ་དང་བཅས་པ། དེ་སྒྲིག་སྦྱོར། སྦྱོར་ཀློག་གི་རྣམ་པ། སྒྲ་སྒྲིག་སྟངས། དབྱངས་ཡིག་གི་འགྲོ་སྟངས། ཀློག་སྟངས་དང་བཅས་པ། དེ་ག་ནང་བཞིན་གྱི་བརྡ་སྤྲོད་ཀྱི་རྣམ་གཞག་དུས་གསུམ་གྱི་རྣམ་གཞག་དབྱིན་ཡིག་གི་ཀློག་སྟངས། འོ་དེ་དག་ཐམས་ཅད་ངས་འདི་ནས་ང་རང་གིས་གང་ཐུབ་ཐུབ་ཅིག་བྱེད་ཀྱི་ཡོད། ཁྱེད་ཚོ་དེ་ལ་ཕེབས་པ་དགའ་བསུ་ཞུ། གལ་སྲིད་ཁྱེད་ཚོས་ཀྱིས་དེ་ངའི་སློབ་ཚན་ཁྲིད་བཞག་པ་དེ་དག་ཡག་པོ་ཞིག་མཐོང་གི་ཡོད་པ་ཡིན་ན། ཕན་ཐོགས་ཆེན་པོ་ཡོད་པ་མཐོང་གི་ཡོད་པ་ཡིན་ན། འདི་ཁྱེད་རང་གི་གྲོགས་པོ་དང་ནང་མི་གང་མང་མང་ལ་བརྒྱུད་སྐུར་བྱེད་རོགས་གྱིས། ཁོང་ཚོས་ཡང་འདིའི་གོ་སྐབས་དེ་མ་རག་དེ་ཡོད་སྲིད་རེད། བྱས་ཙང་འདི་གང་མང་མང་ཅིག་བརྒྱུད་སྐུར་བྱས་ནས་ཁོང་ཚོ་ལ་འདིའི་གོ་སྐབས་དེ་ཕན་རོགས་ཅིག་ཞུ་ཡ་ཡིན། ལྷན་རྒྱས་སྐུ་ཁམས་བཟང་།